དེ་འདྲའི་གི་སེམས་པ་བཟང་པོ་ཆོས་དང་མ་འབྲེལ་བའི་སེམས་པ་བཟང་པོ་དེ་གིས་བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་ནང་བཞིན་གཅིག་གིས་དེ་ནི་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཐུབ་པ་ཞིག་ཡོང་གི་མ་རེད། ཆོས་དང་མ་འབྲེལ་བའི་སེམས་པ་བཟང་པོ་དེ་གིས་བྱམས་པ་སྙིང་རྗེ་བྱང་ཆུབ་སེམས་ནང་བཞིན་གཅིག་གིས་དེ་ནི་སེམས་ཅན་ཚད་མེད་པ་ལ་དམིགས་པའི་སེམས་པ་བཟང་པོ་ཅིག་ཡོང་ཡ་ཡོད་མ་རེད། ཆོས་དང་མ་འབྲེལ་བའི་སེམས་པ་བཟང་པོ་ག་འདྲ་ཅིག་ལ་ངོས་འཛིན་དགོས་ཟེར་ན། དཔེར་ན་སོ་སོའི་ལུང་པའི་ནང་ལ་ཡོད་པའི་མི་ཚང་མ་ལ་རོགས་པ་བྱས། མི་ཚང་མ་ལ་ཕན་ཐོགས་བྱས། བྱེད་མཁན་ཅིག་ལ་སེམས་པ་བཟང་པོ། ང་ཚོ་ལུང་པའི་མི་གིས་ལབ་ཀྱི་རེད། དེ་ནང་བཞིན་མི་སྟོང་མི་ཁྲི་མི་འབུམ་ལ་ཕན་ཐོགས་བྱེད་མཁན་ཅིག་ལ་སེམས་པ་བཟང་པོ་ལབ་ཀྱི་རེད། དེ་འདྲའི་གི་སེམས་པ་བཟང་པོ་དེ་བྱས་པ་དེ་འདྲའི་གི་སེམས་པ་བཟང་པོ་དེ་སྐྱེ་བར་བྱེད་པ་ལ་ངེས་པར་དུ་ཆོས་བྱེད་དགོས་ཡ་ཡོད་མ་རེད། དཔེར་ན་སྔོན་མ་ཕྱི་རྒྱལ་གྱི་མི་སྐད་གྲགས་ཆེན་པོ་ཅིག་ཡོད་རེད། རྩེད་མོ་རྩེ་མཁན་སྐད་གྲགས་ཆེན་པོ་ཅིག་ཡོད་རེད། ཁོ་རང་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་ཁོ་རང་གིས་རྒྱ་གར་གྱི་སློབ་གྲྭ་སྐྱོ་བོ་ཅིག་ལ་རོགས་པ་བྱེད་ཀྱི་ཡོད་རེད། ཕན་ཐོགས་བྱེད་ཀྱི་ཡོད་རེད། ཕན་ཐོགས་བྱས་པའི་ཆ་ནས་ད་མི་100 200 300སློབ་ཕྲུག་ག་ཚོད་དེ་འདྲ་ཅིག་ལ་རོགས་པ་བྱས་པའི་ཆ་ནས་དེ་འདྲའི་གི་ཆ་ནས་ཁོ་སེམས་པ་བཟང་པོ་ཅིག་ཡིན་སྲིད་ཀྱི་རེད། མི་100ལ་དམིགས་པའི་སེམས་པ་བཟང་པོ་ཡང་ན་མི་200 300ལ་དམིགས་པའི་སེམས་པ་བཟང་པོ་ཅིག་རེད་དེ། ཡིན་ན་ཡང་ཁོ་རང་ཆོས་གང་ཡང་ཁས་མི་ལེན་མཁན། སྐྱེ་བ་སྔ་ཕྱི་ལ་ཡིད་ཆེས་མི་བྱེད་མཁན་ཅིག་ཆགས་ཀྱི་ཡོད། དེ་འདྲ་ཡིན་དུས་མི་100 200 300ལ་སེམས་པ་བཟང་པོ་བྱས་པ་ཙམ་གྱིས་ཆོས་ཕྱོགས་ནས་བཤད་པའི་སེམས་པ་བཟང་པོ་ཅིག་ཆགས་ཀྱི་མ་རེད། མི་100 200ལ་དམིགས་པའི་སེམས་པ་བཟང་པོ་བྱས་ལ་མི་དེ་ཡིན་གཅིག་མིན་གཅིག་ཆོས་བྱེད་དགོས་ཡ་ཡོད་མ་རེད། ཆོས་མ་བྱས་ནས་ཨ་ནི་སེམས་པ་བཟང་པོ་དེ་འདྲ་བྱེད་ཐུབ་ཀྱི་རེད། ཕྱི་རྒྱལ་དཔེར་ན་འཛམ་བུ་གླིང་འདིའི་ནང་ལ་ཆོས་གང་ཡང་ཁས་མི་ལེན་མཁན། སྐྱེ་བ་སྔ་ཕྱི་ལ་ཡིད་ཆེས་མི་བྱེད་མཁན་མང་པོ་ཡོད་ཀྱི་རེད། དེ་ཚོའི་གི་ཡང་མི་ཉམ་ཐག་ལ་རོགས་པ་བྱེད་མཁན་མང་པོ་ཡོད་ཀྱི་རེད། དེ་འདྲ་ཡིན་དུས་དེ་འདྲ་དེ་ཙམ་ལ་སེམས་པ་བཟང་པོ་ཟེར་གྱི་མེད། དེ་ཚོ་ཆོས་དང་མ་འབྲེལ་བའི་སེམས་པ་བཟང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། སེམས་པ་བཟང་པོ་ཚད་དང་ལྡན་པ། སེམས་པ་བཟང་པོ་ཚད་མེད་པ་མ་ཡིན་པ། སེམས་པ་བཟང་པོ་ཚད་དང་ལྡན་པ། མི་བརྒྱ་ཕྲག་ཁ་ཤས་སྟོང་ཕྲག་ཁ་ཤས་ཁྲི་ཕྲག་ཁ་ཤས་ལ་དམིགས་པའི་སེམས་པ་བཟང་པོ་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན། དུས་རབས་20པའི་ནང་ལ་དམག་ཆེན་གཉིས་པ་བྱུང་བའི་སྐབས་སུ་ཡང་སོ་སོའི་སྲོག་ལ་ཉེན་ཁ་ཡོད་བཞིན་དུ་མི་མང་པོའི་ཚེ་སྲོག་སྐྱོབ་མཁན་གྱི་སེམས་པ་བཟང་པོ་དེ་འདྲ་བྱུང་ཡོད་རེད། དེ་ཚོ་ཆོས་དང་མ་འབྲེལ་བའི་སེམས་པ་བཟང་པོ་རེད། ང་ཚོ་ད་ལྟ་འདི་ནས་བཤད་ཡག་གི་སེམས་པ་བཟང་པོ་ཟེར། ཆོས་ནས་བཤད་པའི་སེམས་པ་བཟང་པོ། བཅོམ་ལྡན་འདས་ཀྱིས་གསུངས་པའི་སེམས་པ་བཟང་པོ་ཟེར་དེ་ག་འདྲ་ཅིག་ལ་ངོས་འཛིན་གྱི་ཡོད་ཟེར་ན། མི་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་དུང་ཕྱུར་ལ་སོགས་པ་དག་ལ་དམིགས་པའི་སེམས་པ་བཟང་པོ་དེ་ལ་ཟེར་གྱི་ཡོད་མ་རེད། དེང་སང་དཔེར་ན་འཛམ་བུ་གླིང་འདིའི་ནང་ལ་མི་དུང་ཕྱུར་80ལྷག་ཡོད་རེད། མི་དུང་ཕྱུར་80ལྷག་ཡོད་པ་དེ་རྣམས་ཐམས་ཅད་དང་དེའི་ཐོག་ལ་དེ་ནི་འཛམ་བུ་གླིང་འདིའི་ནང་ལ་ཡོད་པའི་དུད་འགྲོ་རིགས། ས་སྟེང་ན་ཡོད་པའི་དུད་འགྲོ་རིགས། ཆུའི་ནང་ལ་ཡོད་པའི་དུད་འགྲོ་རིགས། ཚད་མེད་པ་དེ་ལ་བསྡུ་ན་འཛམ་བུ་གླིང་འདིའི་ནང་ལ་ཡོད་པའི་མི་དང་དུད་འགྲོ་གཉིས་གཙོ་བོར་གྱུར་པའི་སེམས་ཅན་ཐམས་ཅད་ལ་དམིགས་པའི་འགྲོ་བ་རིགས་དྲུག་བར་དོ་ལ་འབྱོན་པའི་སེམས་ཅན་ཐམས་ཅད་ལ་དམིགས་པའི་སེམས་པ་བཟང་པོ་ཅིག་བྱུང་བ་ཡིན་ན། དེ་འདྲའི་གི་སེམས་པ་བཟང་པོ་དེ་བྱམས་པ་ཚད་མེད་ཆགས་ཐུབ་ཀྱི་རེད། སྙིང་རྗེ་ཚད་མེད་ཆགས་ཐུབ་ཀྱི་རེད། དེ་འདྲའི་གི་སེམས་པ་བཟང་པོ་དེའི་ཐོག་ནས་དེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་པའི་བསམ་པ་སྐྱེ་ཐུབ་པ་ཡིན་ན། དེ་ནི་དེ་བྱང་ཆུབ་ཀྱི་སེམས་ཆགས་ཀྱི་ཡོད་རེད། ཡང་ཞིབ་ཕྲ་བཤད་ན་བྱང་ཆུབ་སེམས་ཀྱི་སྡོམ་པ་ཞུས་པའི་སྒང་ནས་བྱང་ཆུབ་ཀྱི་སེམས་ཡང་དག་པ་ཅིག་སྐྱེ་ཐུབ་ཀྱི་ཡོད་རེད། གཙོ་བོ་སེམས་པ་བཟང་པོ་མི་ཙམ་མ་ཡིན་པ་སེམས་ཅན་ཚད་མེད་པ་ལ་དམིགས་པའི་སེམས་པ་བཟང་པོ་ཅིག་ཆགས་དགོས་ཀྱི་ཡོད་རེད། ང་འགའ་ཤས་ལ་དགའ་གི་འདུག་འགའ་ཤས་ལ་དགའ་གི་མི་འདུག་ང་འགའ་ཤས་ལ་མཐུན་གྱི་ཡོད། འགའ་ཤས་ལ་མཐུན་གྱི་མེད། འགའ་ཤས་ཡག་པོ་མཐོང་གི་འདུག་འགའ་ཤས་སྡུག་ཅག་མཐོང་གི་འདུག་འདི་མི་ལ་མིའི་ནང་ཁུལ་ལ་དབྱེ་བ་ཕྱེ་ནས་འགའ་ཤས་ལ་དགའ་འགའ་ཤས་ལ་མི་དགའ་བྱས་པ་ཡིན་ན་ཉེ་རིང་ཆགས་སྡང་ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད། ཉེ་རིང་ཆགས་སྡང་ཟེར་ཡ་དེ་ང་ཚོ་གི་སྤང་བྱ་རེད་མ་གཏོགས་ཉེ་རིང་ཆགས་སྡང་དེ་ང་ཚོ་གི་བླང་བྱ་མ་རེད། ང་ཚོ་ཚད་མེད་བཞིའི་སྐབས་སུ་གསུངས་ཡོད་རེད་བ། ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཉེ་རིང་ཆགས་སྡང་དེ་སྤང་བྱ་ཡིན་པའི་རྒྱུ་མཚན་གྱིས་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ཉེ་རིང་ཆགས་སྡང་དང་བྲལ་དགོས་ཀྱི་འདུག་ཟེར་ནས་གསུངས་ཡོད་རེད། ང་ཚོ་དུས་རྒྱུན་ཚད་མེད་བཞིའི་སྨོན་ལམ་དང་འབྲེལ་བའི་སྒོ་ནས་ཚད་མེད་བཞི་འདོན་པའི་སྐབས་སུ་ཉེ་རིང་ཆགས་སྡང་དང་བྲལ་བར་ཤོག་ཟེར་ནས་འདོན་གྱི་ཡོད་རེད། ཁ་ནས་ཉེ་རིང་ཆགས་སྡང་དང་བྲལ་བར་ཤོག་ལབ་ཀྱི་ལབ་ཀྱི་ལ། སེམས་ཀྱི་ཐོག་ནས་ཡང་འགའ་ཤས་ལ་དགའ་འགའ་ཤས་ལ་མི་དགའ་ཉེ་རིང་ཆགས་སྡང་བྱས་བསྡད་པ་ཡིན་ན། ཁ་ནས་ལབ་པ་དེ་ཁ་ཙམ་ཚིག་ཙམ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ཁ་ཙམ་ཚིག་ཙམ་ལ་ལྷག་ཆགས་བསྡད་ཀྱི་ཡོད་མ་རེད། ཁ་ཙམ་ཚིག་ཙམ་གྱིས་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་མ་རེད། དོན་དག་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་མ་རེད། དེ་ཡིན་དུས་དངོས་གནས་དྲང་གནས་ཁ་ ནས་ལབ་པ་ནང་བཞིན་སེམས་ཀྱིས་ཀྱང་དེ་འདྲ་བསམ་དགོས་ཀྱི་ཡོད་རེད། ཁ་ནས་ཡག་པོ་ཅིག་ལབ་སེམས་ཀྱིས་སྡུག་ཅག་ཅིག་དྲན་ན་དེ་དོན་དག་ཆེན་པོ་འགྲོ་ཐུབ་ཀྱི་མ་རེད། ཁ་ནས་ལབ་པ་ནང་བཞིན་ཁ་ནས་ལབ་ཡག་དེ་སངས་རྒྱས་ཀྱི་བཀའ་དང་མཐུན་པ་རེད། སངས་རྒྱས་ཀྱི་བཀའ་དང་མཐུན་པ་དེ་ང་ཚོ་ཁ་ནས་ལབ་ཀྱི་ཡོད་རེད། ཞལ་འདོན་འདོན་གྱི་ཡོད་རེད། སྐྱོར་གྱི་ཡོད་རེད། དེ་དང་མཚུངས་པ་སེམས་ཀྱི་ཐོག་ནས་ཀྱང་དེ་དང་གཅིག་པ་གཅིག་རྐྱང་གིས་དྲན་དགོས་ཀྱི་ཡོད། དེ་ནང་བཞིན་དྲན་དགོས་ཀྱི་ཡོད། དེ་རང་དྲན་དགོས་ཀྱི་ཡོད་རེད་མ་གཏོགས་ཁ་ནས་ཡག་པོ་ལབ་སེམས་ནས་ཉེ་རིང་ཆགས་སྡང་གི་རྣམ་རྟོག་མང་པོ་ཤར་བསྡད་པ་ཡིན་ན་དེ་ནས་དེ་གི་ཆོས་པ་ཡག་པོ་ཆགས་ཐུབ་ཡག་ཡོད་མ་རེད། ཉམས་ལེན་བྱེད་མཁན་ཡག་པོ་ཆགས་ཐུབ་ཡག་ཡོད་མ་རེད། དེ་འདྲ་ཡིན་དུས་ཁ་ནས་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ལབ་པ་ནང་བཞིན་སེམས་ཀྱི་ཐོག་ནས་ཀྱང་ཉེ་རིང་ཆགས་སྡང་དང་བྲལ་བའི་ཐབས་ལ་འབད་བརྩོན་བྱེད་དགོས་རེད། སྤྱིར་བཏང་ང་ཚོ་མི་སོ་སོ་སྐྱེ་བོ་ཐོག་མ་མེད་པ་ནས་ཉོན་མོངས་པའི་དབང་དུ་གྱུར་པ་འདོད་ཆགས་ཞེ་སྡང་རྣམ་རྟོག་ལ་སོགས་པའི་དབང་དུ་གྱུར་པ་ཡིན་དུས། ལམ་སང་ཉི་མ་གཅིག་ལ་ཉེ་རིང་ཆགས་སྡང་དང་བྲལ་བ་ཟེར་ཡ་དང་བདུན་ཕྲག་གཅིག་དང་ཟླ་བ་གཅིག་ནང་ལ་ཉེ་རིང་ཆགས་སྡང་བྲལ་བ། ལོ་གཅིག་ནང་ལ་ཉེ་རིང་ཆགས་སྡང་བྲལ་བ་ཟེར་ཡ་དེ་འདྲ་ལམ་སང་ལམ་སང་བྱས་ཏེ་དཀའ་ལས་ཁག་པོ་རེད། ཡོང་གི་མ་རེད། དེ་ཡིན་ན་ཡང་ང་ཚོ་དེའི་ཕྱོགས་ལ་འགྲོ་དགོས་ཀྱི་ཡོད་རེད། དེའི་ཐོག་ལ་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། ལམ་སང་ཡོང་ས་མ་རེད་བསམ་ནས་སེམས་ཤུགས་ཆག་ཡ་ཡོད་མ་རེད། ལམ་སང་ཡོང་ཡ་དེ་ཡོད་མ་རེད། དེ་ཡིན་ན་ཡང་དེའི་ཐོག་ལ་ང་ཚོས་འབད་བརྩོན་བྱས། ཆ་ཚང་མ་དེ་ཚེ་འདི་ལ་ཡོང་མ་ཐུབ་པ་ཡིན་ན་ཡང་ཡར་རྒྱས་ཏོག་ཙམ་འགྲོ་ཐུབ་པ་ཡིན་ན་ཡང་དེ་ཡང་